གཤམ་ལ་བདུན་ཕྲག་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྙན་སྒྲོན་ཞུ་གི་ཡིན། དེ་ཡང་བོད་ཀྱི་སྨན་རྩིས་ཁང་ནས་བོད་ཟླ་ལྔ་པའི་ཚེས་པ་22་ནས་28་བར་དང་། ཕྱི་ཟླ་བདུན་པའི་ཚེས་པ་1་ནས་7་བར་བདུན་ཕྲག་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཟུར་འདོན་ཞུས་ཡོད་པའི་ནང་། གཟའ་འཁོར་འདིའི་ནང་ཚེས་ཆད་ལྷག་མེད། ཚེས་ཆ་བཟང་བ་གསུམ་དང་ཚེས་ཆ་འབྲིང་བ་གསུམ་ཡོད། ཚེས་ཆ་བཟང་བ་གསུམ་ནི་བོད་ཚེས་22། 23། 24་དང་ཕྱི་ཚེས་1། 2། 3་བཅས་ཡིན། དེ་དག་རྣམས་ཞིབ་ཕྲ་ཞུ་བ་ཡིན་ན། བོད་ཚེས་22་ཕྱི་ཚེས་1་རེས་གཟའ་ཕུར་བུ་དང་། བོད་ཚེས་23་ཕྱི་ཚེས་2་རེས་གཟའ་པ་སངས། བོད་ཚེས་24་ཕྱི་ཚེས་3་རེས་གཟའ་སྤེན་པ། ཉི་མ་དེ་དག་ལ་འགོ་བརྩམ་རུང་བའི་བྱ་གཞག་གཙོ་བོ་རྣམས་ནི། རླུང་རྟ་དང་ལྷ་གསོལ་གཏོང་བ་དང་། གཉེན་སྒྲིག་བྱས་པ། ཚོང་ལས་གསར་འཛུགས། སྨན་སྦྱོར་བྱས་པ། ལྷ་ཁང་དང་མཆོད་རྟེན་སོགས་ཀྱི་རྨང་འདིང་བ། ཁྱིམ་གསར་འཛིན་པའམ་ཁང་པ་སྤོ་བ། གཏར་སྲེག་མོ་རྩིས་རྒྱག་པ། སྐྱེད་ཤིང་འཛུགས་པ། གཡང་འགུགས་བྱས་པ། ནོར་ཕྱུགས་ལེན་པ། རྒྱན་ཆ་ཉོས་པ། བང་མཛོད་འཛིན་པ་དང་མིང་འདོགས་པ་བཅས་ལ་བཟང་བ་ཡོད། སྤྱིར་འཕྲོད་སྦྱོར་བཟང་ན་ཡང་རང་ཉིད་ཀྱི་ཤེས་ས་མཁས་པ་ཡིན་ན། གོང་གསལ་ལས་དོན་རྣམས་འགོ་བཙུགས་མི་རུང་བ་ཡིན། གཞན་ཡང་ཉིན་མོ་དེ་དག་གི་འཛེམ་བྱ་གཙོ་བོ་རྣམས་ནི། བོད་ཚེས་22་ལ་ཚོང་དང་འབྲེལ་བའི་ལས་རིགས་དང་། བོད་ཚེས་23་ལ་ཕྲུ་གུའི་སྐྱེས་སྐར་དང་ཕྲུ་གུ་དམར་འབྱར་ཐོག་མར་ནང་ནས་ཕྱིར་འདོན་བྱ་རྒྱུ་དང་། བོད་ཚེས་24་ལ་ཁ་མཆུ་དང་ཁྲིམས་ལ་ཞུ་གཏུག་སོགས་ཀྱི་ལས་གཞི་རིགས་འགོ་འཛུགས་མི་རུང་བའི་ཐུགས་སྣང་དགོས་པ་ཡིན། བོད་ཚེས་25་ཕྱི་ཚེས་4་རེས་གཟའ་ཉི་མ་དང་། བོད་ཚེས་27་ཕྱི་ཚེས་6་རེས་གཟའ་མིག་དམར། བོད་ཚེས་28་ཕྱི་ཚེས་7་རེས་གཟའ་ལྷག་པ་ལག་འཁོར་ཆུ་ཚོད་11་དང་སྐར་མ་48་ནས་ཚེས་ཆ་འབྲིང་ཡིན་པས། གོང་གསལ་ཚེས་གྲངས་ལ་རླུང་རྟ་དར་ལྕོག་འཛུགས་པ་དང་ཁྱིམ་སྤོ་ཙམ་ལ་བཟང་བ་ཡིན། ལས་དོན་གལ་ཆེའི་རིགས་བརྩམ་དགོས་ཚེ་ཚེས་གོང་བྱེ་བྲག་ཏུ་འཁེལ་བའི་ས་བདག་གི་ལྡོག་བཅོས་ངེས་པར་དུ་བྱ་དགོས་པ་ཡིན། སྐབས་དེར་དམིགས་བསལ་སྤང་བྱ་ནི་བོད་ཚེས་25་དང་བོད་ཚེས་27་གཉིས་ལ་བག་མ་གཏོང་ལེན་དང་། བོད་ཚེས་28་ལ་ཕུང་པོ་དུར་བཏབ་མི་རུང་བ་ཡིན། བོད་ཚེས་25་ལུག་གི་ལྔ་ཆ་གཉིས་པ་དང་ཕྱི་ཚེས་4་ཉིན་གུང་ལག་འཁོར་ཆུ་ཚོད་དང་པོ་དང་སྐར་མ་24་ནས་གྲུབ་རྩིས་བག་ཞག་ཟིན། སྐར་རྩིས་གཞུང་ལས་ཆར་འབབ་དུག་འགྱུར་འབྲུ་བཅུད་ཉམས། སྨན་འཐུ་ཆུ་ཡི་ལས་ལ་འཛེམ་གསུངས་པ་ལྟར། ཕག་ཞག་འཆར་ནས་ཞག་བདུན་རིང་ལ། སྨན་དཔྱད་ཆུ་ལས་དང་བཞོན་མ་ཕྱིར་གཏོང་སོགས་འཛེམ་དགོས་པ་ཡིན། གཞན་ཡང་གཟའ་འཁོར་འདིའི་ནང་འཛེམ་བྱ་གཙོ་བོ་ནི། བུམ་སྟོང་འཁེལ་བའི་ཕྱོགས་ནུབ་ལ་བརྟེན་ནས་ལས་དོན་བསྒྲུབ་རྒྱུ་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེར་ངེས་པར་དུ་ལས་དོན་བསྒྲུབ་དགོས་ན། བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟེན་པ་དང་། ཞབས་རིམ་དུ་གནམ་ས་ནང་འགེབས་འདོན་པ་ཡིན་ན། བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་བཞིན་བོད་ཚེས་26་ཉིན་ཆུ་ཚགས་འཁེལ་བའི་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ། ནང་ནས་མ་ཐོན་གོང་ཇ་ཚང་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས་པ་ཡིན། མཚམས་འདིར་བདུན་ཕྲག་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་ཟིན་པ་ཡིན། ཐུགས་རྗེ་གནང་།